བོད་ལ་ཡ་ས་ཡོམ་བརྒྱབ་ནས་ཅིག་ཁང་པ་མང་པོ་ཞིག་རལ་ཕྱིན། ཅིག་ཐབས་སེམས་སྐྱོ་པོ་རུ་ཞིག་འདུག་ག་རེད། དེ་ཡིན་ནའི་ད་དེ་དེ་ཁོ་རྐྱེན་ངན་བྱུང་ཚར་རྗེས་ནི་རྐྱེན་ངན་ལས་ངན་ལྡོག་ཏུ་མེད་པ་ཆགས་བསྡད་ཀྱི་ཡོད་རེད། ཡིན་ནའི་ང་རང་ཚོས་རྐྱེན་ངན་གྲོགས་ལ་ཤར་ཡ་ཅིག་གི་བསམ་བློ་ཞིག་བཏང་གི་ཡིན་ན་ཡང་ཁོ་རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་ཟེར་ཡ་གི་གསུང་ཡ་དེ་རེད། ཁོ་ཡང་ཕན་ཐོགས་ཡོད་རེད། ཨ་ནི་ང་རང་ཚང་མ་ལོ་ག་ཚོད་ཐུབ་ཐུབ་ཀྱི་ད་བོད་གངས་ཅན་གྱི་སྣོད་ཀྱི་རྒུད་པ་འདི་དེ་རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་ནས་འཕགས་པ་སྤྱན་རས་གཟིགས་ཀྱི་དཔེ་དང་གདུལ་ཞིང་། འོ་ད་ཕ་གི་གདུལ་ཞིང་ད་བསྙོན་དུ་མེད་པ་ཅིག་ཆགས་བསྡད་དུས་ཙ་ནས་ཅིག་འཕགས་པ་སྤྱན་རས་གཟིགས་ཀྱི་ད་གདུལ་ཞིང་གི་མི་ཚོས་དཔེ་རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་བའི་སྒོ་ནས་འཕགས་པ་སྤྱན་རས་གཟིགས་ཐུགས་དགྱེས་པ་ཆེན་པོ་ཡོང་ཡག་ཅིག་གི་དེ་ང་རང་ཚང་མ་ལོ་སེམས་ཤུགས་སྐྱེ་བ་རེད། རྐྱེན་ངན་བྱུང་བསྡད་པ་དེ་སེམས་ཤུགས་ཆག་ནས་མ་བསྡད་པ་བྱས། ཡང་ད་ག་ནང་བཞིན་གྱི་ཁོ་དེ་འབྱུང་བའི་འཁྲུགས་ཡིན་དུས་ཙ་ནས་ཅིག་གི་མི་ལ་ཡ་ཁག་བཞག་ས་མི་འདུག་ག་བྱས་ཙང་ང་རང་ཚང་མ་ལོ་ས་ཡོམ་རྒྱབ་ཡག་ས་རུ་ཅི་དེ་ཚོའི་གྲས་དེ་ཁོ་རྐྱེན་ངན་གྱི་དབང་གིས་ཡོང་བསྡད་ཡག་ཅིག་གི་མ་གཏོགས་མིའི་ཆབ་སྲིད་ཀྱི་སྲིད་ཇུས་ཀྱི་ཐོག་ནས་བྱུང་བ་ཅིག་མིན་པ་དེ་ཚོ་ཡིན་དུས་ཙང་མིན་པ་ཅིག་ཡིན་དུས་ཙང་ནས་ཡང་ཁོའི་དགེ་མཚན་འདུག་ཅིག་བསམ་བློ་གཏོང་སྟངས། ཅིག་རྒྱ་མིར་ཁོང་ཁྲོ་ཟ་ཡག་བཟོ་རུ་དེ་འདྲའི་ཡོང་ཡག་གི་མི་འདུག་ག་ཁོ་ལས་ངན་རང་གི་ད་གནས་ཚུལ་བྱུང་བ་ཡིན་དུས་ཙང་ནས་ཨེ་ནས་ང་རང་ཚོ་བོད་གཞིས་བྱེས་བོད་མི་ཡོངས་རྫོགས་ལོ་ཨེ་ནས་ཕྱི་རྒྱལ་ལ་ཡོད་མཁན་བོད་པ་ཚོ་བྱས་ནས་ང་རང་ཚང་མ་ལོ་ད་དགེ་སེམས་ཡག་པོ་ཅིག་སྐྱེ་ཡག་དེ་གལ་ཆེན་པོ་ཞེ་དྲག་རེད་ཤག་རྒྱ་ནག་ལ་དེ་རིང་ཁ་སང་ནང་པའི་ཆོས་དར་ཁྱབ་ཆེ་རུ་ཆེ་རུ་འགྲོ་བསྡད་ཀྱི་ཡོད་རེད། དཔེར་ན་ངའི་མིང་ཆ་བཞག་ནས་རྒྱ་ནག་ལ་ཡ་དགའ་མོས་བྱེད་མཁན་དེ་ཤུགས་ཆེ་རུ་ཆེ་རུ་འགྲོ་གི་ཡོད་པའི་བཟོ་འདྲ་ཞིག་འདུག་ཨ་ནི་ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚང་མ་ལོ་དཔེ་སེམས་ཞུམ་ནས་མ་བསྡད་པ། འོ་ད་ཅིག་དགེ་བའི་བློ་ག་ཚོད་ཐུབ་ཐུབ་ཀྱིས་མ་སྐྱེས་པ་སྐྱེས་སྐྱེས་པ་གོང་ནས་གོང་དུ་སྤེལ་ཡག་གི་སེམས་ཤུགས་ཤིག་སྐྱེས། ཨ་ནི་གལ་ཆེ་ཤོས་ང་རང་ཚང་མ་ལོ་ཅིག་དངོས་གནས་དད་པ་དང་དམ་ཚིག་གཡོ་བ་མེད་པ་དེ་འདྲའི་ཅིག་གི་འདུག་ལྟ་ཡག་ཅིག་གི་དེ་གལ་ཆེན་པོ་རེད་ཤག་ཨ་ནི་ང་རའི་ངོས་ནས་ཆ་བཞག་ནས་ད་ད་ལྟ་བར་དུ་སེམས་ཤུགས་སྐྱེད་བྱས་བསྡད་པ་ཡིན། ད་དུང་ཡིན་ན་ཡང་ལོ་བརྒྱ་ཕྲག་ལྷག་ཙམ་རིང་ན་ང་སེམས་ཤུགས་སྐྱེད་བྱས་བསྡད་བསྡད་ཀྱི་ཡོད། བྱས་ཙང་ང་རང་ཚང་མ་ལོ་སེམས་ཤུགས་སྐྱེད་ནས་ཨ་ནི་དགེ་བའི་བློ་དང་གཙོ་བོ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་དེ་ཚོའི་གྲས་ཡག་པོ་ཅིག་ཉིན་རེ་བཞིན་དུ་བསམ་བློ་བཏང་། རྒྱལ་བ་དགྱེས་པའི་མཆོད་པ་ངོ་མ་རེད། ང་རང་ཚོ་སོ་སོ་ཆ་བཞག་ནས་འདི་ཕྱིའི་ཚོགས་གསོག་སྒྲིབ་སྦྱོང་བྱེད་ཡག་ཡག་ཤོས་དེ་རེད་ཤག་ང་རང་ཚོ་འཛམ་བུ་གླིང་འདི་སྒང་གི་མི་མང་ཚོ་ལ་ཡིན་ནའི་དངོས་གནས་དྲང་གནས་ཀྱི་ཆོས་པ་ཅིག་གིས་སེམས་ཀྱི་ཆགས་སྡང་གི་བློ་ཉུང་རུ་བཏང་ནས་སེམས་ཀྱི་ཞི་བདེའི་ཐོག་ནས་རོགས་པ་ཚོ་ལ་ཞི་བདེ་ཕ་གི་ད་ལོངས་སྤྱོད་ཅིག་ཅིག་འཛམ་བུ་གླིང་གི་མི་ཚོས་སྤྱིར་བཏང་བོད་པ་ཚོ་ལ་དགའ་པོ་བྱེད་ཀྱི་འདུག་ག་ཅིག་བོད་པའི་ཅིག་གཤིས་ཀ་དང་དེ་ཡི་དེ་གི་བཟང་པོ་ཅིག་བརྩི་གི་འདུག་ག་ངས་ངོ་ཤེས་པ་མང་པོ་ཡོད་རེད། དེ་ཚོའི་གྲས་ཀྱིས་བོད་པའི་གཤིས་ཀ་དང་ཅིག་དེ་ཚོའི་གྲས་ལ་བསྟོད་བསྔགས་བྱེད་མཁན་ཞེ་དྲག་ཡོང་གི་ས་ང་རང་ཚང་མ་ལ་ཧུར་ཐག་པ་དང་བྱ་བ་རེད། ང་རའི་ངོས་ནས་ཧུར་ཐག་བྱེད་བསམ་བསྡད་ཀྱི་ཡོད། ཨ་ནི་དཔེར་ན་ང་ཕལ་ཆེར་ལོ་དེ་འདྲའི་ངས་ཅིག་གཉིད་ལམ་དང་དེ་འདྲ་ལ་བལྟས་པ་ཡིན་ན་ང་ལོ་བརྒྱ་དང་བཅུ་གྲངས་ཅིག་བསྡད་ཡག་གི་བཟོ་འདུག་བྱས་ཙང་ངའི་ངོས་ནས་ཧུར་ཐག་པ་ཐག་བྱེད་ཀྱི་རེད། ཨ་ནི་ཁྱེད་རང་ཚོ་ཆོས་གྲོགས་ཚོ་ཡིས་ཨ་ནི་ཧུར་ཐག་པ་ཐག་བྱེད་ཤོག་ཨ་ནི་ད་ད་རེས་ཅིག་རྐྱེན་ངན་ང་རང་ཚོ་བོད་ལ་ཅིག་ས་ཡོམ་དེ་འདྲ་གི་རྐྱེན་ངན་བྱུང་བསྡད་པ་དང་། ད་འདི་ཁོ་རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་གསུངས་པ་ནང་བཞིན་གྱི་ཁོ་རང་རྐྱེན་ངན་བྱུང་བ་འདི་ཁོང་ཁྲོ་ཟ་བསྡད་ཡག་བཟོ་འདྲ་དཔེ་ཡང་ན་དཔེ་སེམས་ཤུགས་དཔེ་ཆག་ནས་བསྡད་བསྡད་ཡག་དེ་འདྲ་མ་ཡིན་པ་དཔེ་རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་ཤེས་པ་ཞིག་གི་ཐོག་ནས་ཨ་ནི་རྐྱེན་ངན་ལམ་དུ་ལྷོངས་པ་ཞིག་བྱུང་ན་ཡག་པོ་རེད། ཡག་བྱས་ན་ ད་ག་མིན་འགྲོ། གཞན་དག་བཤད་མཁན་མི་འདུག་ཐུགས་རྗེ་ཆེ།